ཆོལ་གསུམ་བོད་རིགས་རྡོག་རྩ་གཅིག་སྒྲིལ་ཡོང་ཆེད་དུ། དབུས་གཙང་གཞོན་སྐྱེས་ཚོགས་འདུ་གི་སྐོར་སུ་ནང་གང་བྱས་པ་དང་གང་བྱུང་པ་རྣམས། རྒྱ་ཆེན་མང་ཚོགས་ལ་ཕྱི་གསལ་ནང་གསལ་ཨ་ནི་བཟོ་ཐབས་བྱས་ནས་དྲ་ནང་གི་ཐོག་ནས་ཨ་ནི་ཐད་གཏོང་ཞེ་དྲག་ཡག་པོ་གནང་སོང་། དེ་འདྲ་སོང་ཙང་ཨ་ནི་ང་བླ་རྒན་ཡིན་ན་དེའི་ཐོག་ནས་ཞེ་དྲག་གི་དགའ་པོ་བྱུང་། ཡིན་ན་ཡང་དེའི་ཐོག་ནས་ད་ཐད་གཏོང་བྱས་པའི་བརྒྱུད་རིམ་གྱི་ནང་ལོགས་ནང་ད་དོན་དག་གནད་ཆེན་པོ་མེད་འཇོག་གི་དེ་འདྲ་མང་པོ་ཅིག་དྲ་རྒྱ་གི་ཐོག་ནས་འཛུལ་ཡོང་གི་འདུག་དེའི་ཐོག་ནས་གཟིགས་པ་པོ་རྣམས་ཀྱི་དུས་ཚོད་མང་པོ་ཅིག་འཕྲོ་བརླག་འགྲོ་གི་རེད་བསམ། གཟིགས་པ་པོ་རྣམས་ཀྱི་དུས་ཚོད་འཕྲོ་བརླག་མ་འགྲོ་བའི་ཆེད་དུ་ནི་ངས་ལྟ་བདེ་པོ་ཅིག་དང་གཟིགས་བདེ་པོ་ཅིག་བྱས་ནས་ཨ་ནི་ཅིག་ད་གཏམ་བཤད་བཤད་པ་པོ་སོ་སོ་གི་ཨ་ནི་ཅིག་བརྗོད་གཞི་གང་ཡིན་དང་དེ་གཏམ་བཤད་བྱེད་སྟངས་ཀྱི་བརྒྱུད་རིམ་དེ་སྐད་དེ་ཨ་ནི་ཅིག་མར་མགྱོགས་པོ་ཅིག་དང་སྟབས་བདེ་ཅིག་འདུག་སེ་བྱས་བཟོ་ཐབས་བྱས་པ་ཡིན། རྣམ་པ་ཚོ་གིས་དེའི་ཐོག་ནས་ཡ་ག་ལ་དོ་སྣང་ཡོད་མཁན་རྣམས་ཀྱིས་གཟིགས་པ་གནང་རོགས་གནང་ཟེར་ཞུ་ཡ་ཡིན། མཛད་རིམ་10པ་དེ་དེ་རིང་སྐུ་མགྲོན་གཙོ་བོ་དཔལ་ལྡན་དགའ་ལྡན་ཕོ་བྲང་ཕྱོགས་ཀྱི་དྲུང་ཆེ་སྐུ་ངོ་བློ་བཟང་སྦྱིན་པ་མཆོག་ནས་གསུང་བཤད་གནང་རྒྱུ། དེ་རིང་འདི་དབུས་གཙང་ཆོལ་ཁའི་གཞོན་སྐྱེས་ཀྱི་ཚོགས་ཆེན་དེ་ཡང་ཆིབས་བསྒྱུར་གནང་བའི་སྐུ་ངོ་ད་ལྟ་སྤྱི་འཐུས་ཚོགས་གཞོན་མཆོག་དང་སྐུ་ངོ་བཀའ་ཟུར་བཅས་སྐུ་སློབ་དཔོན་ད་ལྟ་ནོར་བཟང་བསམ་གཏན་ལགས། དེ་ནས་སྤྱི་འཐུས་རྣམ་པ་དང་སྐུ་ངོ་དེ་དང་ལོ་དབུ་འཛིན་མཆོག་དང་ཚོགས་པ་ཁག་གི་སྐུ་ཚབ་རྣམ་པ་བཅས་འདིར་ཚོགས་ཞུགས་གནང་བའི་རྣམ་པ་ལྷན་རྒྱས་ལ་ཡང་གནས་ཚང་ཞུ་ཡ་ལ། ད་ལོ་འདིར་ཚོགས་ཆེན་འདི་དང་བྱས་ནས་གང་ལྟར་རྒྱལ་བ་རིན་པོ་ཆེ་དགུང་ལོ་90ཐམ་པ་ཕེབས་པའི་གོ་སྟོན་དང་བསྟུན་ནས་ཨ་ནི་འདི་གནང་གི་ཡོད་རེད། ག་ཚོད་35ལོ་ལ་ཡང་བོད་ཟླ་5པའི་ཚེས་5ཉིན་གྱི་དེ་ཡང་སྐུ་བལྟམས་པ་རེད། སྐུ་བལྟམས་པའི་ཚེས་གྲངས་དེ། དེའི་རྗེས་ཕྱོགས་སྐུ་གོང་མ་དང་དེ་རིང་འདི་ནི་བར་ལ། ད་ལོ་དུས་ཁྱད་པར་ཅིག་ཡོད་རེད་དེ། ཚེས་གྲངས་དེ་གཅིག་པ་གཅིག་གྱུར་བྱས་ནས་དེ་ངོ་མཚར་ཆེན་པོ་ཅིག་བྱས་ནས་ཆགས་ཡོད་རེད། དེ་ནས་ད་ལྟ་ང་ཚོས་ཕྱི་ཟླ་7པའི་ཚེས་6ཟེར་ཏེ། འདི་བྱེད་ཡ་འདི་ཕྱི་ལུགས་ལ་ཚུར་བྱས་ནས་འདི་ཡོང་དུས་འདི་ཡོངས་གྲགས་ཀྱི་གཏན་འབེབས་བྱས་ནས་ད་འདི་གནང་ཡ་དེ་ཕལ་ཆེར་བཞུགས་སྒར་དང་པོ་མ་སུ་རི་ལ་ཆིབས་བསྒྱུར་གནང་པའི་ཁ་ཐུག་དེ་གཏན་འབེབས་གནང་ཡོད་པ་འདྲ། གང་ཡིན་ཟེར་ན་བོད་ཚེས་འདི་དང་བོད་ཟླ་འདི་གར་སྐབས་རེ་ཅིག་ཆད་ལྷག་དང་སྐབས་རེ་ཉིན་སྟོད་ཟེར་བ་ཅིག་ཡོང་དུས་ཙམ་པ་ཕྱི་ལོགས་ཚོས་འཚམས་འདྲི་ཞུ་ཡ་དང་དེ་འདྲ་གི་ཐོག་ལ་མཛད་དཀའ་བྲལ་དུས་དེ་འདྲ་གི་ཐོག་ནས་འདུག་བྱས་ནས་གང་ལྟར་ད་ལོ་བར་དུ་དགུང་ལོ་90ཐམ་པ་དུ་ཕེབས་པ་རེད། དེ་ནས་1940ཐམ་པ། ཟླ་བ་2པའི་ཚེས་22ཉིན་གྱི་དེ་སྐྱབས་མགོན་རིན་པོ་ཆེ་དགུང་ལོ་5ལ་ཕེབས་པའི་ཁ་ཐུག་དེ། ལྷ་ས་རྩེ་ཕོ་བྲང་ལ་གསེར་ཁྲི་མངའ་གསོལ་ཞུས་ནས་ད་ལོ་ལོ་85ཏག་ཏག་ཏུ་ཁེལ་བསྡད་ཡོད་རེད། དེ་ནས་1950ཐམ་པའི་ཟླ་བ་11པའི་ཚེས་17ཉིན་གྱི་དེ་ཡང་དགུང་ལོ་16གི་ཐོག་ལ་སྐྱབས་མགོན་རིན་པོ་ཆེ་གིས་འབྱུང་གནས་ཆོས་སྲིད་ཀྱི་ཐུགས་འགན་བཞེས་ནས་ད་ལོ་ལོ་75ཏག་ཏག་ཏུ་ཟིན་ནས་འཁོར་བསྡད་ཡོད། དེ་ཡིན་དུས་དུས་ཆེན་གསུམ་ཙམ་ཞིག་ནོར་བུ་ཁེལ་བསྡད་ཡོད་རེད། ད་བོད་ཀྱི་རྣམ་པ་ཚོ་ལ་ཡོད་དུས། ག་སོགས་ད་ང་རང་ཚོ་བོད་པ་ཚོ་ཡིན་པའི་ཆ་ནས་སྐྱབས་མགོན་རིན་པོ་ཆེ་གི་མཛད་པ་འཕྲིན་ལས་ལ་མཁྱེན་རྟོགས་མེད་པ་དང་ཐུགས་སྣང་མེད་པ་ད་ཧ་ལམ་མེད་པ་བཟོ་འདྲ་ཞིག་རེད། དེ་ནས་གནས་ཚུལ་ཁ་ཤས་ཅིག་ངས་རྣམ་པ་ཚོའི་མཁྱེན་རྟོགས་ཆེད་དུ་ཡར་ཞུ་ཡ་ལ། རྒྱལ་བ་སྐུ་ཕྲེང་ད་ལྟ་བར་དུ་14ཙམ་ནས་ཕེབས་པ་རེད། ཡིན་ནའི་སྐུ་ཕྲེང་ཚང་མའི་ནང་ནས་མཛད་འཕྲིན་རྒྱས་ཤོས་དང་མཚན་སྙན་ཆེ་ཤོས་དེ་རྒྱལ་བ་སྐུ་ཕྲེང་14པ་ཆེན་པོ་དེ་བྱུང་བ་རེད། ད་ག་ནང་བཞིན་རྒྱལ་བ་སྐུ་ཕྲེང་གཞན་ལ་མ་འཕྲད་པའི་སྐུ་ངལ་ཆེ་ཤོས་དེ་རྒྱལ་བ་སྐུ་ཕྲེང་དེའི་སྐུ་དུས་ལ་འདུག་བྱས་ནས་བྱུང་བ་ཡོད་རེད། དཔེར་ན་རྒྱལ་བ་སྐུ་ཕྲེང་གཞན་གྱི་ད་སྐུ་ཕྲེང་13པ་ཆེན་པོས་གསུངས་ཙང་རྒྱ་གར་དང་སོག་ཡུལ་རྒྱ་ནག་དང་སྐུ་ཕྲེང་3པ་སོག་ཡུལ་གྱི་ཆིབས་བསྒྱུར་གནང་པ་དེ་འདྲའི་ལོ་རྒྱུས་ཀྱི་མ་གཏོགས་གཞན་དག་ཚང་མ་ཕྱིའི་རྒྱལ་ཁབ་ག་པ་ལ་ཞབས་སོར་འཁོད་པ་དེ་འདྲ་བྱུང་ཡོད་མ་རེད། དེ་ནས་རྒྱལ་བ་སྐུ་ཕྲེང་14པ་ཆེན་པོས་འཛམ་བུ་གླིང་གི་ཤར་ནུབ་ཀྱི་རྒྱལ་ཁབ་67ནང་ལོགས་ལ་ཆིབས་བསྒྱུར་གནང་ནས་གང་ལྟར་བྱམས་པ་དང་བརྩེ་བ་བྱས་སྙིང་རྗེ་གི་ས་བོན་དེ་བཏབ་པ་རྣམས་ནི་བྱམས་བརྩེའི་བླ་མ་ཟེར་ཏེ་འཛམ་བུ་གླིང་ཁྱོན་ཡོངས་ལ་གང་ལྟར་གྲགས་ཆེན་པོ་བྱས་ནས་འདུག་སེ་བྱས་ནས་ཡོད་རེད། ད་ག་ནང་བཞིན་བྱས་ནས་ཁོང་གི་མཚན་སྙན་གྲགས་ལ་ཆ་བཞག་ན་ཆོས་ཁས་ལེན་མཁན་དང་ཆོས་ཁས་མ་ལེན་མཁན་མི་རིགས་དཀར་པོ་དང་ནག་པོ་ཟེར་གྱི་དབྱེ་བ་མེད་པ་བྱས་ནས་ཚང་མས་གང་ལྟར་སྐུ་མདུན་ནས་རྒྱུན་དུ་ནས་བཀའ་གནང་བསྡད་ཡོད་རེད། བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་གྱུར་ཡིན་པའི་ཆ་ནས་ཕན་ཚུན་གཅིག་ཕན་གཅིག་གྲོགས་དང་ཨ་ནི་ཕན་ཚུན་འཆམ་མཐུན་མཉམ་གནས་དགོས་ཀྱི་རེད་ཟེར་ནས་ལམ་སྟོན་གནང་བ་བྱས་ནས་འདུག་སེ་ཡོད་རེད། ད་ག་ནང་བཞིན་གྱི་མིའི་ཁམས་དང་མོས་པ་དང་མི་འདྲ་བའི་ཐོག་ལ་ཆོས་ལུགས་སྣ་ཚོགས་མི་འདྲ་དེ་འདྲ་ཡོད་རེད་དེ། དད་པ་དེ་ཆོས་ལུགས་རང་རང་སོ་སོ་ལ་བྱས། ཨ་ནི་མོས་གུས་ཟེར་གུས་ཞུ་གུས་ཚབ་ག་ཚོད་གུས་བརྩི་ཞུ་ས་དེ་ཆོས་ལུགས་ཚང་མ་ལོག་ལ་ཡང་གུས་བརྩི་ཞུ་དགོས་ཀྱི་རེད་ཟེར་ནས་དེ་འདྲས་ཀྱི་སྐྱབས་མགོན་རིན་པོ་ཆེ་གིས་དེ་འདྲས་བཀའ་སློབ་གནང་བ་དང་། ད་ག་ནང་བཞིན་འཛམ་གླིང་ནང་ལ་དཀའ་ངལ་ཆེ་ཆུང་སྣ་ཚོགས་ཡོད་པ་དེ་ག་ཚང་མ་ལོག་འཚེ་མེད་ཞི་བའི་གི་ཐོག་ནས་གྲོས་མོལ་གྱི་ལམ་ནས་སེལ་ཐབས་དགོས་ཀྱི་ཡོད་པའི་སྐོར་ལ་སྐུ་མདུན་ནས་ལམ་སྟོན་དང་ཚང་མ་ལོག་ལ་འབོད་སྐུལ་དུ་ཟེར་ནས་གནང་ཡང་། དེ་འདྲས་ཀྱི་རྒྱུ་མཚན་ལ་བརྟེན་ནས་སྐྱབས་མགོན་རིན་པོ་ཆེ་ལ་ཡ་ཞི་བདེའི་གཟེངས་རྟགས་ཀྱིས་མཚོན་པའི་ཆེད་ནས་ད་ལྟ་བར་དུ་གཟེངས་རྟགས་དང་ཕྱག་འཁྱེར་མི་འདྲ་བ་300ལྷག་ཕུལ་ཡོད་རེད། འདི་འཛམ་བུ་གླིང་གི་ལོ་རྒྱུས་ནང་ལ་བལྟས་པ་ཡིན་ན་གང་ཟག་བྱེ་བྲག་པ་སྐྱེ་བོ་གཅིག་ལ་གཟེངས་རྟགས་དེ་འདྲ་ཕུལ་བ་ཧ་ལམ་ལོ་རྒྱུས་ནང་ལ་མེད་པ་བཟོ་རྒྱུ་རེད། འཛམ་བུ་གླིང་ཆགས་པ་ནས་བཟུང་། འདི་རྣམ་པ་ཚོས་ཞིབ་འཇུག་ཅིག་གནང་ན་དེ་ནས་གསལ་པོ་ཞེ་དྲག་མཁྱེན་ཡག་དེ་འདྲ་རེད། འདུག་ཟེར། དེ་འདྲ་ཡིན་དུས་ནི་ཞི་བདེའི་དེད་དཔོན་ཟེར་ཏེ་ང་རང་ཚོས་འདི་བྱེད་ཀྱི་ཡོད་རེད། དེ་ནས་ང་རང་ཚོ་བོད་པ་རང་གི་ཐོག་ལ་ཚུར་བལྟས་པ་ཡིན་ནའི་ད་ཆོས་བརྒྱུད་རིས་མེད་ཀྱི་སྐྱེས་ཆེན་དམ་པ་བླ་མ་ཕལ་ཆེར་20་རྩ་གྲངས་ཤིག་གང་ལྟར་དུ་བསྟེན་པར་གནང་ནས་གང་ལྟར་རྒྱལ་བསྟན་ཡོངས་རྫོགས་བདག་པོ་བྱས་ནས་སྐུ་བཞེངས་ནས་ཚུར་དུ་ཕེབས་པ་ཞིག་ཡོད་རེད། དེ་ནས་ད་གིན་ངས་གོང་དུ་ཞུས་པ་ཡིན་ན་སྐུ་མདུན་ད་ལྟ་མདོ་སྨད་དུ་བལྟམས་པ་རེད་ཟེར་ཡ་དེ། ད་ང་རང་འདྲ་ཅིག་ཡིན་ན་ནི་མདོ་སྨད་ལ་སྐུ་བལྟམས་དགོས་ཡ་དེ་ལ་རྒྱུ་མཚན་འདྲ་ཅིག་དང་། བླ་མ་སྐྱེས་ཆེན་ཚོས་སྐུ་བལྟམས་པའི་སྐབས་ལ་དགོས་པ་རྒྱུ་མཚན་ཅིག་དང་གནད་འགག་ཅིག་ལ་གཟིགས་ནས་འདི་སྐུ་བལྟམས་ཀྱི་ཡོད་ཙང་། མདོ་སྨད་ལ་སྐུ་བལྟམས་པ་དེ་དཔེར་ན་བོད་ཀྱི་ཆོལ་ཁ་གསུམ་གྱི་ནང་ལོགས་ལ་མདོ་སྨད་ཨ་མདོ་དེ་ད་ག་སོགས་རེད། སྡེ་པ་རི་བོང་པས་བོད་ལ་སྲིད་བསྐྱངས་པའི་ཁ་ཐུག་དེ་འདྲའི་གཅིག་ནས་ཨ་ནི་མདོ་སྨད་དེ་ཐོག་མར་སོག་པོ་དང་དེ་ནས་མན་ཇུ་དེ་ནས་གོ་མིན་ཏང་འོག་ལ་ཚུར་ཤོར་ནས་ཧ་ལམ་ལོ་200 300་ཅིག་ཕྱིའི་བཙན་དབང་འོག་ལ་ཤོར་ནས་དབུས་གཞུང་གི་ཐད་ཀའི་འཛིན་སྐྱོང་གི་འོག་ལ་ཕར་ག་སོགས་དབང་སྒྱུར་ཤོར་བཞག་པ་སོགས་ཆགས་ཡོད་རེད། དེ་འདྲ་ཡིན་དུས་ད་སྐྱབས་མགོན་རིན་པོ་ཆེ་མ་གིར་སྐུ་བལྟམས་པ་དེ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་མདོ་སྨད་ཆོལ་ཁ་དེ་བོད་ཀྱི་སྤྱིའི་གི་སྒྲིག་འཛུགས་ཨ་མའི་ནང་ལོགས་ལ་ཁ་ཕྱོགས་ཡར་ཕྱོགས་ཐུབ་པ་དེ་ཞེ་པོ་ཅིག་འདི་རླབས་ཆེན་པོ་རེད་བསམ། ང་རང་ཡང་འདི་ཅིག་དྲན་བསྡད་ཀྱི་འདུག་རྒྱུན་ལྡན་འདི་འདྲ་ཅིག་དྲན་གྱི་འདུག་སྐུ་བལྟམས་པ་དེ། ད་ག་ནང་བཞིན་བྱས་ནས་འདི་ཆ་བཞག་པ་ཡིན་ན་ག་རེ་ཟེར་ད་མདོ་སྟོད་ལ་ཆ་བཞག་པ་ཡིན་ན་ང་ཚོ་རྒྱ་སྡེ་དང་བོད་སྡེ་ཟེར་ཏེ་ཞུ་གི་ཡོད་རེད། ཁ་ཤས་ཀྱིས་བོད་ཕྱི་མ་དང་ནང་མ་ཟེར་ཏེ་བཤད་ཀྱི་ཡོད་རེད། ཁ་ཤས་ཀྱིས་ས་ཆའི་གི་གནས་སྟངས་ཀྱི་ཆ་ནས་འབྲི་ཆུ་ག་རེ་ཟེར་ཡན་འདབས་དང་མན་འདབས་ཟེར་གྱི་ཡོད་རེད། ད་ག་ནང་བཞིན་སྐམ་ཐོག་གྲུ་ཁ་ཡན་འདབས་དང་མན་འདབས་ཟེར་ཏེ་བཤད་ཀྱི་ཡོད་རེད། གང་ལྟར་ག་རེ་བཤད་ནས་མ་བཤད་ནས་གང་ལྟར་མདོ་སྟོད་ལ་ཆ་བཞག་པ་ཡིན་ན་དུམ་བུ་གསུམ་ལ་བརྩམས་པའི་དུམ་བུ་གཉིས་དེ་རྒྱ་མིའི་ཁོངས་ལ་ཕར་སྔ་ས་ནས་ཕར་ཚུད་ཚར་བ་བྱས། ཚུད་ཚར་བ་བྱས། དབང་སྒྱུར་བྱས་ཏེ་དཔོན་རྒྱ་མི་ཆགས། ཁྲལ་རྒྱ་མིར་སྤྲད་དགོས་ཡ་བྱས། དེ་འདྲ་གི་གནས་སྟངས་ཆགས་ནས་འདི་ང་ཚོ་དབུས་ཀྱི་ག་རེ་ཟེར་ད་སྤྱིའི་གི་སྒྲིག་འཛུགས་འདི་ནས་ནང་ཁུལ་ལ་དབང་ཆའི་འཐབ་རྩོད་ཀྱི་ཐོག་ལ་འཐུས་ཤོར་ཆེན་པོ་ཕྱིན་ནས་ཨ་ནི་དེ་འདྲ་ཅིག་བདག་པོ་རྒྱབ་མ་ཐུབ་པ་བྱས་ནས་གང་ལྟར་གནས་ཚུལ་དེ་འདྲ་བྱུང་ཡོད་རེད། ཡིན་ན་ཡང་རྒྱལ་བ་འདི་སྐུ་བལྟམས་པའི་རྗེས་ལ་ཨ་ནི་ད་ལྟ་དཔེར་ན་ཆུ་བཞི་སྒང་དྲུག་དེ་སྔ་ཐོག་མར་བཙུགས་པའི་ཁ་ཐུག་ལ་ཆ་བཞག་པ་ཡིན་ན་ཆུ་བཞི་སྒང་དྲུག་བཙུགས་པའི་དམིགས་ཡུལ་གཉིས་ཟིན་ཡོད་རེད། དམིགས་ཡུལ་དང་པོ་དེ་རྒྱལ་བ་རིན་པོ་ཆེའི་སྐུ་ཕྱྭ་སྲུང་སྐྱོབ་ཞུ་ཡ་བྱས། དམིགས་ཡུལ་གཉིས་པ་དེ་བོད་བསྟན་སྲིད་ཀྱི་སྲུང་སྐྱོབ་བྱེད་ཡ་འདི་གཉིས་དེ་རེད། འདི་གཉིས་བྱེད་དུས་རྒྱ་མིའི་གི་རྒྱ་སྡེ་འོག་ལ་ཡོད་པའི་རྒྱ་མིའི་གི་དཔོན་པོ་རྒྱ་མི་ཡིན་པའི་འདི་འོག་ལ་ཡོད་པའི་མི་སེར་གྱིས་རྒྱལ་བ་རིན་པོ་ཆེའི་སྐུ་ཕྱྭ་སྲུང་སྐྱོབ་དང་བོད་བསྟན་སྲིད་ཀྱི་ཆེད་དུ་སྒྲིག་འཛུགས་བཙུགས་ནས་རྒྱ་རང་འགུལ་བྱས་ནས་ཨ་ནི་མཚོན་ཆ་འཆང་ནས་རྒྱ་མིར་ཕར་ཁ་གཏད་བྱས་པ་དེ་ཡི་ལོ་རྒྱུས་ཀྱི་ཐོག་ལ་ཆབ་སྲིད་ཀྱི་གནད་འགག་གི་ཐོག་ལ་ཞེ་པོ་ཅིག་གནད་ཆེན་པོ་དང་རྩ་ཆེན་པོ་འདུག་སེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་རྒྱལ་བ་རིན་པོ་ཆེ་འདུག་སེ་རེད། ཨ་ནི་ཕྱིས་སུ་ད་60་ཐམ་པའི་ཟླ་བ་2་པའི་ཚེས་2་ཉིན་གྱི་དེ་རྡོ་རྗེ་གདན་ལ་ཡ། ཨ་ནི་རྒྱ་གར་དང་བལ་ཡུལ་འབྲུག་ནང་ལ་ཡོད་པའི་བོད་པ་ཡོངས་སུ་རྫོགས་པས་ཨ་ནི་མ་གིའི་རྡོ་རྗེ་གདན་ལ་སྐུ་མདུན་ཆིབས་བསྒྱུར་གྱི་ཁ་ཐུག་ཏུ་མ་གིའི་ས་གནས་ཚང་མའི་གི་སྐུ་ཚབ་འཛོམས་ནས་ཨ་ནི་བརྟན་བཞུགས་བསྟར་འབུལ་དང་སྦྲགས་ནས། ད་ནས་བཟུང་ཨ་ནི་ང་ཚོ་བོད་ཆོལ་ཁ་གསུམ་གྱི་ག་རེ་ཟེར་ད་མི་རིགས་ཚང་མ་འཆམ་མཐུན་མཉམ་གནས་བྱེད་ཡག་དང་རྒྱལ་བ་རིན་པོ་ཆེ་དབུ་ཁྲིད་ལམ་སྟོན་གང་གནང་པ་དེའི་འོག་ལ་ང་ཚོ་ཤར་བསྐྱོད་བྱེད་ཀྱི་ཡིན་ཟེར་ཏེ་གང་ལྟར་ཆོལ་ཁ་གསུམ་དེ་ཚུར་རུག་རུག་བྱེད་ཐུབ་པ་དེ་རྒྱལ་བ་དེའི་བཀའ་དྲིན་ཡིན་པ་དེ་ང་ཚོས་གསལ་པོ་ཅིག་མཁྱེན་དགོས་པ་རེད། ད་ལྟའི་སྐབས་དེ་ལ་སྐད་ཆ་རིང་ཐུང་དང་འདྲ་མི་འདྲ་ཏོག་ཏོག་སྤྱི་ཚོགས་ནང་ལོགས་ཀྱི་ཡོད་རེད་དེ། སྐྱབས་མགོན་རིན་པོ་ཆེ་དེའི་ཐུགས་རྗེ་བཀའ་དྲིན་གྱི་འོག་ལ་ཚུར་རུག་རུག་བཟོ་ཐུབ་པ་དེ་ང་ཚོས་གསལ་པོ་ཅིག་མཁྱེན་དགོས་ཀྱི་འདུག་སྔོན་མ་ཆོས་རྒྱལ་མེས་དབོན་རྣམ་གསུམ་སྐབས་ལ་བོད་ཆོལ་ཁ་གསུམ་གཅིག་ཟེར་ཏེ་འདུག་སེ་ཡོད་རེད། དེ་ནས་རིམ་པས་རིམ་པས་བྱས་ནས་གང་ལྟར་ག་རེ་ཟེར་ད་ང་ཚོས་དེ་ནས་དཔལ་ལྡན་ས་སྐྱའི་སྐབས་ནས་རེད། ཨ་ནི་དེ་ནས་ཀྱི་བཀའ་བརྒྱུད་ཆེ་བཞི་ཆུང་བརྒྱད་ནང་ལོགས་ནས་ཨ་ནི་ད་ལྟ་ཕག་གྲུ་བཀའ་བརྒྱུད་འདི་མར་སྐྱོང་པའི་ཁ་ཐུག་ནས་རེད། དེ་ནས་ཀམ་ཚང་བཀའ་བརྒྱུད་ཀྱི་སྡེ་པ་གཙང་པའི་སྐབས་ནས་རེད། ཨ་ནི་དགའ་ལྡན་ཕོ་བྲང་གི་གཞུང་བསྐྱངས་པའི་ཁ་ཐུག་ནས་དེ་སྔ་ཡིན་ཟེར་ནས་གང་ལྟར་ནང་ཁུལ་ནས་དབང་ཆ་འཐབ་རྩོད་བྱས། ད་སྡུག་ས་ནས་བཤད་པ་ཡིན་ན་ཚིག་བེད་སྤྱོད་བཏང་པ་ཡིན་ན་ཟ་ཡག་ལ་མ་འཆམ་པ་བཟོ་འདྲ་ཅིག་བྱས་ནས་དེ་འདྲ་གི་རྐྱེན་བྱས་ནས་ཨ་ནི་སོ་སོ་གནས་ས་གཞུང་གི་གནས་ས་འདི་ནས་གོ་དེ་ག་དེ་ལ་དབུ་འཁོར་བཞུགས། མཐའ་མཚམས་རྒྱལ་ཁམས་དེ་ག་དེ་ལ་ལུང་པ་ཚང་མ་ལོག་ཏུ་བདག་མེད་བཟོ་འདྲ་ཅིག་ཆགས་ནས་ཨ་ནི་ག་ལེ་ག་ལེ་གཞན་གྱི་དབང་སྒྱུར་འོག་ལ་ཕར་ཚུད་ནས་འཐུས་ཤོར་ཆེན་པོ་ཕྱིན་པ་དེ་རྒྱལ་བ་འདིའི་སྐུ་དྲིན་ལ་ཚང་མ་ཚུར་རུག་རུག་བྱས་ནས་སྐྱིད་ན་སྐྱིད་ནམ་དང་སྡུག་ན་སྡུག་ནམ་ང་ཚོ་ཚང་མ་ལ་རུག་རུག་བྱས་ནས་འདི་བྱེད་ཀྱི་ཡིན་ཟེར་ཏེ་འདི་གསུང་ཡ་འདི་ཐོག་ནས་བཀའ་དྲིན་ཆེན་པོ་འདུག་ཟེར་ཏེ། ད་ག་ནང་བཞིན་གྱི་རྒྱལ་བ་འདིའི་སྐུ་དྲིན་སྐབས་ལ་ཨ་ནི་63་ལོ་ལ་ཆོས་ཚོགས་ཐེངས་དང་པོ་དེ་ཚོགས་པའི་ཁ་ཐུག་དེ་ཨ་ནི་བོད་ཀྱི་ཆོས་བརྒྱུད་རིས་མེད་ཀྱི་བསྟན་བདག་ཡོངས་སུ་རྫོགས་པ་ཨ་ནི་ས་གནས་གཅིག་ལ་རྣམ་པ་འཛོམས་པའི་ཕལ་ཆེར་བོད་ཀྱི་ལོ་རྒྱུས་ནང་ལོགས་ཐེངས་དང་པོ་བཟོ་འདྲ་ཆགས་བསྡད་ཡོད་རེད། དེ་སྔ་སོ་སོ་སོའི་མཇལ་འཕྲད་བྱུང་བ་དང་ས་གནས་སོ་སོ་སོ་ལ་མཛད་སྒོ་དང་མཛད་པ་བསྐྱངས་པ་དེ་འདྲ་སྣ་ཚོགས་ཡོང་བསྡད་ཡོད་རེད། ཡོད་རེད་དེ་དབུ་ཁྲིད་ཡོངས་སུ་རྫོགས་པ་ས་གནས་གཅིག་ལ་འཛོམས་འཛོམས་ཐུབ་བྱས། ཨ་ནི་སངས་རྒྱས་ཀྱི་བསྟན་པ་ཉམས་པ་སླར་གསོ་མི་ཉམས་གོང་འཕེལ་གྱི་ཐོག་ལ་དུ་གནང་བྱས་ཏེ་འདི་བཀའ་དྲིན་ད་ཆོག་ད། ཆེད་དུ་གང་ལྟར་ཚུར་རུག་རུག་བྱེད་བྱུང་བ་འདི་འདྲ་ཅིག་བྱུང་ཡོད་རེད། འདི་འདྲ་བྱས་ནས་རྒྱལ་བ་འདི་ཧ་ལས་པའི་ད་ང་རང་ཚོའི་བཀའ་དྲིན་ཆེན་པོ་དུ་ཡིན་པ་འདི་རྣམ་པ་ཚོས་ད་མ་འོངས་ཀྱི་བོད་ཀྱི་གཞོན་སྐྱེས་ཚོ་ཡིན་དུས་འདི་ངེས་པར་དུ་མཁྱེན་པ་གནང་དགོས་ཀྱི་འདུག་ད་ག་ནང་བཞིན་བྱས་ནས་ང་རང་ཚོ་ལ་ཡང་སློབ་གྲྭ་ཆ་བཞག་པ་ཡིན་ན་གཏན་འཇགས་སློབ་གྲྭ་ཁག་བདུན་དང་གཞིས་ཆགས་ཉིན་སློབ་དེ་འདྲ་ཁག་ད་རྒྱ་གར་དང་བལ་ཡུལ་འབྲུག་ག་ཚོད་ཚང་མ་བརྩིས་པའི་28་བྱས་ནས་འདི་རེད་བཙུགས་ཐུབ་པ་བྱུང་བ་རེད། དེའི་ནང་ལོགས་ནས་ཤེས་ཡོན་ཡོད་པའི་ག་ཚོད་ཏོག་རིག་པ་ཡག་པ་དེ་གས་དེ་དེ་ལ་རྒྱ་གར་གྱི་སྒེར་གྱི་སློབ་གྲྭ་པབ་ལིག་སི་ཀུལ་དེ་འདྲ་32་ནང་ལོགས་ལ་བོད་ཕྲུག་500་དེ་འདེམས་སྒྲུག་བྱས་ནས་དེ་སྔ་བཏང་གནང་བ་བྱུང་ཡོད་རེད། ཕྱིའི་རྒྱལ་ཁབ་10་ཙམ་ནང་ལ་ཕལ་ཆེར་450་སློབ་ཕྲུག་ཏུ་བཏང་ཐུབ་པ་དེ་བྱུང་བ་རེད། དེ་གས་བཏང་ཐུབ་པའི་བཀའ་དྲིན་ལ་བརྟེན་ནས་ད་ལྟ་བར་དུ་ལ་བོད་གཞུང་གི་འགོ་བཀའ་ཤག་ནས་མར་གཙོས་པའི་སྤྱི་འཐུས་རྣམ་པ་དང་ལས་ཁུངས་ཁག་གི་ལས་ཀ་ཆེ་འབྲིང་ཆུང་གསུམ་ཕྱག་ལས་གནང་མཁན་ཚང་མ་ལོ་སློབ་གྲྭ་དེ་ཚོ་ནས་ཐོན་པའི་དེ་ཚོས་འགན་བཞེས་ནས་དུས་ད་ལྟ་བར་དུ་འདུག་བྱས་ནས་གནང་བསྡད་པ་རེད། དེ་ནས་78་ལོ་ལ་སྐུ་མདུན་གསུང་ཆོས་གསུང་འཕྲིན་ནང་ལོགས་ལ་བོད་ནང་ལོགས་བདེ་སྐྱིད་ཕུན་སུམ་ཚོགས་པ་ད་གང་ལྟར་རྒྱ་མིས་བཤད་བསྡད་པ་ནང་བཞིན་ངོམས་སུ་ཆོག་པ་དེ་འདྲ་ཡོད་ན། ཨ་ནི་བོད་ནང་ལོགས་ལ་ཕྱི་རྒྱལ་ལྟ་སྐོར་བ་དང་ཚགས་པར་རྒྱག་མཁན་ཚོ་ལ་འགྲོ་ཡག་གི་གོ་སྐབས་དེ་དགོས་ཀྱི་འདུག་ད་ག་ནང་བཞིན་བྱས་ནས་59་ལོ་ལ་བོད་ཁ་སོ་ང་ཚོ་ཁ་བྲལ་ནས་ཚུར་རང་དབང་ལུང་པ་ལ་འབྱོར་བ་དེ་འདྲ་མང་པོ་ཡོད་རེད། བོད་ནང་ལོགས་གནས་པ་བཅས་གང་ལྟར་ལོ་20་གྲངས་རིང་ལ་ང་ཚོ་ཕན་ཚུན་གཉེན་འཕྲད་ཀྱི་འགྲོ་འོང་གི་གོ་སྐབས་ཅིག་དགོས་ཀྱི་འདུག་ཟེར་ནས་འདི་བཀའ་གནང་བ་ལ་བརྟེན་ནས་79་ལོ་མཇུག་ནས་ཨ་ནི་བར་དུ་གཉེན་འཕྲད་འགྲོ་ཡག་གི་འགོ་བཙུགས་པ་རེད། འདི་བཙུགས་པ་ལ་བཀའ་དྲིན་ལ་བརྟེན་ནས་ད་གང་ལྟར་ཚུར་གར་སོང་གཉེན་འཕྲད་འགྲོ་འོང་བྱས་ནས་བོད་ཀྱི་ཚུར་ཆོས་བརྒྱུད་རིས་མེད་ལ་སློབ་གཉེར་གནང་མཁན་ཚོ་དགེ་འདུན་པ་ཆགས་པ་ན་1550་གར་སོང་15500་བྱས་ནས་འབྱོར་ཡོད་རེད། ད་ག་ནང་བཞིན་བྱས་སློབ་གྲྭ་སྤུ་གུ་ལ་ཆ་བཞག་པ་ཡིན་ན་15000་བྱས། དེ་ནས་གསོག་སྒར་སློབ་གྲྭ་ལ་5500་ཅིག་ལ་རྒན་པ་ཚོ་ལ་དེ་འདྲ་ཅིག་ལ་གོ་སྐབས་རག་པ་རེད། དེ་ནས་ཆབ་སྲིད་བཙོན་པ་2300་ཅིག་ལ་ཕྱི་རྒྱལ་འགྲོ་ཡག་གི་གོ་སྐབས་རག་པ་རེད། དེ་ཚོ་ཚང་མ་ལ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་དུ་ཟེར་རེད། བོད་ནང་ལོགས་ད་ལྟ་བསྟན་པ་དུ་ཟེར་གནས་ཐུབ་ཡག་ད་དེ་སྐུ་མདུན་བཀའ་དྲིན་གྱིས་རེད། དེ་ག་དེ་རྒྱ་གར་ཚུར་སློབ་གཉེར་གནང་གར་ཕེབས་པ་དེ་ག་དེ་མང་པོ་ཅིག་བོད་ལ་ཕར་ལོག་ནས་དགོན་པ་སོ་སོའི་མཁན་པོ་དང་སློབ་དཔོན་དང་ཨ་ནི་ཆོས་དགེ་དང་དེ་འདྲ་གནང་ནས་ད་ལྟ་བར་དུ་དུ་གནས་ཐུབ་པ་དེ་ཚོ་ཚང་མ་ལ་བྱུང་ས་ཁུངས་དེ་ད་རྒྱལ་བ་རིན་པོ་ཆེ་ཡིན་པ་དེ་ང་ཚོས་གསལ་པོ་བྱས་ནས་མཁྱེན་དགོས་ཀྱི་འདུག་ཅེས་དེ་འདི་ཞུ་ཡ་ཡིན། དེ་ནས་སྐུ་མདུན་འདི་ལ་ངས་སྐུ་ངལ་ཆེན་པོ་འཕྲད་པ་རེད་ཟེར་ཡ་འདི་ད་སྐུ་མདུན་རང་དགུང་ལོ་ཕལ་ཆེར་བོད་ལོ་བྱས་ན་15། ཕྱི་ལུགས་ལྟར་བྱས་ན་དགུང་ལོ་16་གི་ཐོག་ནས་སྐུ་སྒེར་གྱི་རང་དབང་དེ་ཕལ་ཆེར་ཤོར་བ་ཟེར་བ་ཅིག་རེད། རྒྱ་མི་དང་མཉམ་པོ་ལ་གང་ལྟར་འབྲེལ་བ་བྱས་ན་ལོ་9་དེ་59་བར་དུ་ནང་རྒྱ་མི་དང་འབྲེལ་བ་བྱེད་དགོས་དུས་ད་འཛམ་བུ་གླིང་ནང་ཆེས་གདུག་རྩུབ་ཅིག་འགོ་ཁྲིད་ཟེར་བ་རེད། ག་དེ་ཚོ་ཅིག་མཉམ་ལས་བྱས་ནས་གནང་དགོས་དུས་སྐུ་མཉེལ་པོ་ཞེ་པོ་ཅིག་གི་ཕྱོགས་བྱས་ནས་ཁོང་ཚོ་ལ་ཕྱག་ལས་ག་རེ་གནང་ནས་ཅིག་བསྟུན་དགོས་ཡ་ཅིག་དེ་འདྲའི་གནས་ཚུལ་བྱུང་བ་རེད། དགུང་ལོ་16་གི་ཐོག་ལ་ལུགས་གཉིས་ཆོས་སྲིད་ཀྱི་ཡར་ཐུགས་འགན་དེ་ཡར་ཕུལ་བ་རེད་དེ། ཡར་ཕུལ་བ་དེ་སྤྱིར་བཏང་ཐུགས་འགན་ཡར་ཕུལ་བ་ཟེར་དུས་ཙམ་པ་ག་རེ་ཟེར་མཛད་སྒོ་ཚུགས་འདི་བྱེད་དུས་བཀྲ་ཤིས་ལོ་ལེགས་ཀྱི་ཐོག་ནས་ཡར་ཕུལ་དགོས་པ་རེད། ང་ཚོས་སྐབས་དེ་དུས་གནས་སྟངས་དེ་ཁག་པོ་ཞེ་པོ་ཅིག་ཛ་དྲག་པོ་བྱས། དཔེར་ན་མི་ལ་ཆ་བཞག་པ་ཡིན་ན་ཕལ་ཆེར་ཧ་ལམ་དབུགས་ཕྱེད་ཀ་ལམ་བཟོ་འདྲ་ཅིག་ཆགས་ནས་འུ་ཐུག་ནས་ཡར་ཕུལ་བ་བཟོ་འདྲ་ཅིག་རྒྱལ་སྲིད་དེ། འདི་ཟེར། དེ་དུས་སྐབས་དེ་དུས་ལྷ་ས་གི་གཞས་དེ་འདྲ་འདུག་ཨ། ཏག་ཏག་རྒྱལ་པོས་བཟོས་སོང་། སྟག་ལུང་བྲག་གིས་བཟོས་སོང་། རྒྱལ་སྲིད་འཆམ་ངན་ཡག་ཐོ་རྒྱལ་བའི་ཕྱག་ལ་ཕུལ་སོང་ཟེར། ཁ་ཤས་ཀྱིས་ཡང་ཚིག་དེ་ཏོག་ཙམ་མི་འདྲ་བྱས་ནས། རྒྱལ་སྲིད་རྩ་བྲལ་བཟོས་ནས་རྒྱལ་བའི་ཕྱག་ལ་ཕུལ་སོང་ཟེར་ཏེ་གང་ལྟར་གནས་སྟངས་དེ་འདྲ་ཆགས་ནས་བཀྲ་ཤིས་པ་ཅན་ཡར་ཕུལ་ཐུབ་ཡོད་མ་རེད། བོད་ཀྱི་ད་མདོ་སྨད་ཀྱི་རྒྱལ་ས་ཟེར་ན་ཆབ་མདོ་རྒྱ་མིའི་ལག་པ་ལ་ཤོར། བྱས། མདོ་སྨད་མི་སྒེར་མདོ་སྤྱི་གིས་མཚོན་པའི་བྱས་ནས་མདོ་སྤྱི་ལས་ཁུངས་དང་འབྲེལ་བ་ཕྱག་ལས་གནང་མཁན་ཟེར་ནས་མི་36་དང་དྲག་པོ་དམག་མི་དེ་ག་ཡོངས་རྫོགས་རྒྱ་མིའི་འོག་ལ་ཚུད། བྱས་ནས་འདི་འདྲའི་དཀའ་ངལ་ཅིག་སྐབས་དེ་ཨ་ནི་ད་ང་ཚོས་སྤྱི་བཏང་གི་ཕལ་སྐད་ཁ་ཐུག་བྱས་ནས་ཞུས་པ་ཡིན་ན་ད་ང་ཚོས་འོས་སུ་འདུས་པ་མི་འདུག་ད་རྒྱལ་བ་རིན་པོ་ཆེ་ཡིས་ཡར་ཐུགས་འགན་བཞེས་རོགས་གནང་ཟེར་ཏེ་ད་དགུང་ལོ་16་གི་ཐོག་ལ་འདུག་བཞག་ཕུལ་ནས་འདུག་བྱུང་བ་རེད། དེ་འདྲ་ཡིན་དུས་འདི་གཟིགས་དང་འདི་རྒྱ་མི་མཉམ་པོ་ལ་ཕར་ཚུར་འབྲེལ་བ་བྱེད་དགོས་དུས་དེ་མི་གཞན་དང་མི་འདྲ་བར་སྐུ་མཉེལ་པོ་ཞེ་པོ་ཅིག་གི་ཐོག་ལ་འདུག་བྱས་ནས་བྱུང་ཡོད་རེད། ཨ་ནི་དགུང་ལོ་25་ལོ་ལ་རྒྱ་གར་ལ་ཚུར་ཆིབས་བསྒྱུར་གནང་བ་རེད། དེ་ཕྱི་ལུགས་ཟེར་ན་དགུང་ལོ་25་དེ་ལ་བོད་ལུགས་ཟེར་ན་24་ཐོག་རྒྱ་གར་གཞན་གྱི་ལུང་པ་ལ་དེ་བྱས་པ་རེད། ད་ང་ཚོ་གཞན་གྱི་ལུང་པ་ལ་རྒྱུན་དུ་ནི་ང་ཚོས་བཤད་བསྡད་ཡ་དེ་རེད། ང་ཚོ་མི་ལུང་པ་ལ་ཡོང་དུས་ངོ་ཤེས་པ་རེད་དེ་གནམ་དང་ས་མ་གཏོགས་གཞན་གལ་དགོས་ཡོད་མ་རེད། དེ་དེ་དངོས་ཡོད་གནས་ཚུལ་རེད། ཕྱིས་སུ་ཕེབས་མཁན་ཚོ་ལ་ཆ་བཞག་པ་ཡིན་ན་ང་ཚོ་གཞུང་དེ་དེ་བཙུགས་ཚར་བ་ཡིན་དུས། ཨ་ནི་གང་ལྟར་དེ་ལ་སྣེ་ལེན་བྱེད་མཁན་དེ་བལ་ཡུལ་ནས་སོང་ནས་ལྡི་ལི་རྡ་རམ་ས་ལ་སྣེ་ལེན་བྱེད་མཁན་དང་དེ་ཁ་ཡ་བྱེད་མཁན་དང་བདག་པོ་རྒྱག་མཁན་ཅིག་ཡོད་རེད། ང་ཚོ་སྔོན་མ་ཐོག་མར་འབྱོར་མཁན་དེ་གའི་གྲས་ལ་གེགས་དགོས་ཅིག་ཡོད་མ་རེད་ད། སོ་སོའི་གཟུགས་པོ་ལ་ག་རེ་ཡོད་པ་འཁྱེར་ཡ་ཡོད་པ་དེ་ཡོད་པ་དེ་རེད་མ་གཏོགས་དེ་ཕན་ཐབས་གེགས་དགོས་ཅིག་ཡོད་མ་རེད། དེ་དུས་ཡིན་དུས་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་གྱིས་ ད་ལྟ་བར་དུ་འདུག་ཟེར་ནས་ང་ཚོ་གནས་ཐུབ་པ་བྱས་ནས་འདུག་བྱུང་ཡོད་རེད། དེ་ཡིན་དུས་གང་ལྟར་ག་ཚོད་རྒྱལ་བ་རིན་པོ་ཆེ་གིས་ཡར་ཐུགས་འགན་བཞེས་པའི་སྐབས་དུ་ངས་ཞུས་པ་ནང་བཞིན་སྐུ་མཉེལ་པོ་ཞེ་པོ་ཅིག་བྱུང་། དེ་ནི་རྒྱ་གར་ས་ཐོག་ལ་ཕེབས་ནས་བཟུང་ཨ་ནི་ཐོག་མར་བོད་གཞུང་གི་སྒྲིག་འཛུགས་སླར་གསོ་བྱེད་ཡ་ཟེར་ན་མ་སུ་རི་ལ་ཡ་བོད་གཞུང་ཐོག་མར་དེ་གནང་བའི་ཁ་ཐུག་དེ། ཕྱི་ཟླ་4་པའི་ཚེས་25་ནས་28་བར་དུ་ཉི་མ་4་རིང་ལ་དེ་སྔ་བོད་ནས་ཚུར་ཆིབས་བསྒྱུར་གནང་བའི་ལྷན་རྒྱས་ལ་བཅར་བའི་སྐུ་འཁོར་ཆིབས་ཞབས་རྣམ་པ་དང་། སྔོན་ནས་རྒྱ་གར་ལ་འབྱོར་བསྡད་པ་སྲིད་ཟུར་བློ་དབང་པ་གིས་མཚོན་པའི་གཞུང་ཞབས་ཁག་ཅིག་བཅས་30་སོ་གྲངས་ཅིག་མ་སུ་རི་ལ་འཛོམས་ནས་ད་མ་འོངས་པའི་གཞུང་གི་སྒྲིག་འཛུགས་སླར་གསོ་བྱེད་ཡ་དང་། ད་ག་ནང་བཞིན་བྱས་ནས་ལས་བགོས་གནང་སྟངས་སྐོར་ལ་ཡ་སྐྱབས་མགོན་རིན་པོ་ཆེ་གིས་མར་ལམ་སྟོན་དང་བཀའ་སློབ་གནང་བའི་གཞི་བཟུང་བྱས་ནས་ཉི་མ་4་རིང་ལ་ཁོང་ཚོ་དེ་དཀའ་སྡུག་གནང་ནས་མཐའ་མ་ཨ་ནི་ཕྱི་ཟླ་4་པའི་ཚེས་29་ཉིན་གྱི་དེ་སྐྱབས་མགོན་རིན་པོ་ཆེ་ལ་ཡ་ལས་དོན་སྙན་ཞུ་དེ་ཡར་ཕུལ། སྐུ་མདུན་ནས་བཀའ་འཁྲོལ་ཐོན་པ་ནི་འཆར་གཞི་ཕྱག་རྟགས་གཞི་བཟུང་བྱས་ནས་བཀའ་འཁྲོལ་ཐོན་པ་དེ་ནས་ད་བཙན་བྱོལ་གཞུང་སླར་གསོ་ཟེར་བ་རེད་ག་རེད། ད་ང་ཚོ་གཞུང་གི་དེའི་སྒྲིག་འཛུགས་དེ་བཙུགས་ཐུབ་པ་དེ་འདྲ་བྱུང་བ་རེད། བོད་གཞུང་ད་ག་ནང་བཞིན་བྱས་ནས་ཨ་ནི་ག་ཚོད་བོད་མི་མང་སྤྱི་འཐུས་སུ་ཆ་བཞག་པ་ཡིན་ན་ད་དེ་བོད་ཀྱི་ལོ་རྒྱུས་ནང་ལོགས་ལ་ཐེངས་དང་པོ་ཟེར་བ་ཆགས་བསྡད་ཡོད་རེད། དེ་སྔ་ཆ་བཞག་པ་ཡིན་ན་ད་དེ་ཆོས་བརྒྱུད་ཡོངས་སུ་རྫོགས་པ་དེ་ནང་ལོགས་སྤྱི་འཐུས་ནང་ལོགས་ཡོད་མ་རེད། ད་ག་ནང་བཞིན་ཆོལ་ཁ་གསུམ་གྱི་མི་འདི་ན་ཡོད་མ་རེད་པ། ད་དམངས་གཙོའི་གཞུང་བཙུགས་ནས་རྒྱལ་བ་རིན་པོ་ཆེ་འདི་སྐུ་དུས་ནས་གཞི་ནས་ང་ཚོའི་ཆོལ་ཁ་གསུམ་དང་ཆོས་བརྒྱུད་རིས་མེད་དུ་བཅས་ཚང་མ་ལོག་ལ་འདུ་བྱེད་པ། ད་ག་ནང་བཞིན་ཕོ་མོ་འདྲ་མཉམ་བྱས་ནས་དེ་སྔ་བོད་ཀྱི་གཞུང་གི་གཞུང་ཞབས་ནང་ལ་ཆ་བཞག་པ་ཡིན་ན་བུད་མེད་ཧ་ལམ་མེད་པ་བཟོ་ཅིག་རེད་པ། ད་རྒྱ་གར་ཆོས་བརྒྱུད་གནང་བ་ནས་ག་ཚོད་བཟུང་ནས་སྐྱབས་མགོན་རིན་པོ་ཆེ་གིས་མར་ལམ་སྟོན་གནང་ནས་ད་ཐོག་མར་སྤྱི་འཐུས་སྐབས་གཉིས་པ་སྐབས་ནས་བཟུང་ནས་ཕལ་ཆེར་ཕྲེང་རིང་ཨ་མ་ལགས་དབུས་གཙང་ནས་བྱས། ཨ་ནི་མདོ་སྟོད་ནས་ཆབ་མདོ་ཡབ་ཚང་ཨ་མ་བདེ་ཆེན་སྒྲོལ་མ་ལགས་བྱས། དེ་ནས་མདོ་སྨད་ནས་སྐུའི་གཅེན་མོ་ཚེ་རིང་སྒྲོལ་མ་ལགས་བྱས་ནས་ཐད་ཀར་བསྐོ་བཞག་གནང་ནས་དམིགས་འཛུགས་བྱས། དེ་ནས་བཟུང་ནས་དེ་ནས་སྤྱི་འཐུས་ནང་ལོགས་ཡིན་ནའི་རེད། བཀའ་ཤག་ནང་ལོགས་དང་ག་ས་ག་ལ་ཡ་བུད་མེད་ཀྱི་འདི་རྐུབ་སྟེགས་ཟུར་བཅད་བྱེད་ཡ་ཐོག་མར་གྱི་ལམ་སྟོན་དང་འགོ་འཛུགས་འདུག་སེ་གནང་ནས་བྱས། དེ་ནས་མཐའ་མ་དགེ་སློང་མའི་སྡོམ་པ་འདི་ག་ཚོད་འདི་བར་དུ་འདི་བར་དུ་ཚོ་བུད་མེད་ཀྱི་ཐོག་ལ་དམིགས་བསལ་གྱི་གཙིགས་ཆེན་པོ་དང་བཀའ་དྲིན་ཆེན་པོ་ཞེ་པོ་ཅིག་གནང་ཡོད་རེད། དེ་གནང་དུས་ད་གང་ལྟར་འདི་རེད། ད་ང་ཚོས་རྒྱལ་བ་རིན་པོ་ཆེ་རྒྱུན་དུ་ནས་བཀའ་གནང་གི་ཡོད་རེད། དགུང་ལོ་83་བར་དུ་ཞུ་དོན་རྒྱག་གི་ཡིན་ཟེར་ཏེ། འདི་ཞལ་བཞེས་བཟང་པོ་ཞེ་པོ་ཅིག་འདུག་སེ་བཀའ་དྲིན་ཐོབ་ཡོད་རེད། ཡིན་ན་ཡང་འདི་དུས་འཁོར་འདི་བཞུགས་དང་མ་བཞུགས་ཟེར་ཡ་དེ་བོད་མི་མང་གི་བསམ་བློ་བཏང་སྟངས་དང་ཀུན་སྤྱོད་དང་བྱེད་སྟངས་ལ་རག་ལས་ཀྱི་རེད་མ་གཏོགས། ད་ག་རང་བཞིན་ཅིག་ག་ཚོད་ད་རྒྱུ་མཚན་དེ་ག་རེ་ཡིན་ཟེར་ན། ང་རང་གི་ཚེ་འདི་རྒྱལ་བ་སྐུ་ཕྲེང་ལྔ་པའི་སྐབས་ལ་སྐུའི་སྐུ་ཚེ་འདི་དགུང་ལོ་93་བྱས་ནས་འདུག་ཟེར་ནས་ཞུ་ཡག་དེ་ཡོད་པ་འདྲ། མཐའ་མ་དགུང་ལོ་66་གི་ཐོག་ལ་དགོངས་པ་གཞན་དོན་ལ་ཕེབས་པ་བྱུང་བ་རེད། ད་ག་ནང་བཞིན་གྱི་རྒྱལ་བ་སྐུ་ཕྲེང་13་པ་ཆེན་པོ་དགུང་ལོ་77་བར་དུ་ཞལ་འདོན་རྒྱག་ཡག་གི་སྐུ་དེ་ཡོད་རེད་དེ། ལུང་བསྟན་ཚང་མའི་ནང་ལོགས་ལ་མཐའ་མ་དགོངས་པ་རྫོགས་པའི་སྐབས་ལ་58་ལོར་དགོངས་པ་རྫོགས་པ་རེད། དེ་ཡིན་དུས་གནས་ཆུང་ཆོས་སྐྱོང་གི་བར་ལམ་ཐེངས་ཁ་ཤས་ཤིག་རིང་ལ་རྒྱལ་བ་རིན་པོ་ཆེ་གིས་བོད་མི་མང་ལ་ཐུགས་བརྩེ་གི་ཆེན་པོའི་ཐོག་ནས་འདུག་སེ་ཞལ་བཞེས་གནང་ཡོད་རེད་དེ། ད་ག་ཞལ་བཞེས་གནང་པ་གཞིར་བཟུང་གི་ཇི་མ་ཇི་བཞིན་འདི་ལ་བཞུགས་ཐུབ་དང་མ་ཐུབ་བོད་མི་མང་གི་བྱེད་སྟངས་ལ་རག་ལས་པ་རེད་ཟེར་ཏེ་འདི་ཡང་ཡང་གསུངས་པ་ཡིན་དུས། འདི་གི་ཐོག་ལ་ང་ཚོ་ཚོས་སྐྱབས་མགོན་རིན་པོ་ཆེ་གིས་ད་སྐུ་ཚེ་ཧྲིལ་པོ་བོད་པའི་ཆེད་དུ་བློས་བཏང་ནས་སྐུ་ངལ་དེ་ག་ཚོད་བསྐྱོན་པ་དེ་ང་ཚོས་ཚང་མས་ཤེས་ཤེས་པ་རེད་འདུག་ཟེར་ཏེ། ད་མཐའ་མ་དགུང་ལོ་90་ཕེབས་པའི་ཁ་ཐུག་ཁོང་ཐུགས་ཕམ་མི་ཡོང་བ་ཅིག་དང་དགོངས་འཁྲུག་མ་ཡོང་བ་ཅིག་བྱེད་ཡ་དེ་ང་ཚོས་ཞེ་པོ་ཅིག་དང་གནད་སོན་མ་ཡོང་བ་ཅིག་དགོས་ཡ་དེ་གི་ཐོག་ལ་ང་ཚོས་ཡིན་གཅིག་མིན་གཅིག་དགོངས་པ་བཞེས་དགོས་འདུག་ཟེར། རྣམ་པ་ཚོ་ལ་ཆ་བཞག་ཡོད་ན་མ་འོངས་པའི་ད་དེ་རེད། བོད་ཀྱི་དབུ་ཁྲིད་ཟེར་ནའི་རེད། སྤྱི་ཚོགས་ཀྱི་འགོ་ཁྲིད་ཟེར་ནའི་རེད། དེ་ཆགས་བསྡད་ཡོད་རེད། ཚང་མ་ལ་ཤེས་ཡོན་ཅན་ཤ་སྟག་ཅིག་ཚོ་ཆེན་ཆགས་བསྡད་ཡོད་དུས། ད་མ་འོངས་པའི་འགོ་ཁྲིད་ཟེར་ཡ་དེ་ང་རང་ཚོ་བོད་པའི་སྤྱི་ཚོགས་ཡིན་དུས་ཙམ་པ་ཆོལ་ཁ་གསུམ་ཁོངས་ནས་ཐོན་དགོས་རེད་བ། ཆོལ་ཁ་གསུམ་ནས་མ་ཡིན་པ་ཅིག་གཞན་ནས་སུ་ཡོང་ཡ་ཅིག་མེད་པ་ཡིན་དུས། སོ་སོ་ཆོལ་ཁ་གང་གི་ཁོངས་གཏོགས་ལ་ཡིན་པ་ཡིན་ན་ཡང་། སོ་སོའི་རྐུབ་བཀྱག་སྒང་ལ་བསྡད་ཚར་བའི་རྗེས་ལ། སྤྱི་པའི་སྤྱི་མི་བྱས་ནས་བསྡད་པ་མ་གཏོགས། ང་དབུས་གཙང་ནས་ཡིན། ང་མདོ་སྟོད་ནས་ཡིན། ང་མདོ་སྨད་ནས་ཡིན་བསམ་པ་ཅིག་གིས་འདི་ཕྱོགས་ལྷུང་གི་ཞེན་ཁོག་འདི་སྐོར་ལ་མ་འགྲོ་བ་བྱེད་ཡ་འདི། དགོངས་པ་བཞེས་ཡ་འདི་གནད་འགག་ཆེན་པོ་ཞེ་དྲག་འདི་རེད། ཁ་ལག་གཅིག་མཆོད། འགྲེང་པ་གཡས་པ་འདི་ལ་ཟེར་བ་འདི་ལ་མངར་མོ་འདུག་གཡོན་པ་འདི་ལ་སྐྱུར་མོ་འདུག་ཟེར་ཏེ་གསུང་ཤེས་ཡ་ཡོད་མ་རེད་པ། འདི་ནང་བཞིན་བྱས་ནས་ཡིན་དུས་རྐུབ་བཀྱག་གཅིག་སྒང་ལ་བསྡད་པའི་རྗེས་ལ་གང་ལྟར་ཕར་ཚང་མ་ལོག་ལ་ལྟ་སྟངས་གཅིག་པ་གཅིག་གྱུར་དགོས་ཡ་འདི་ཞེ་པོ་ཅིག་གལ་ཆེན་པོ་དགོས་རེད། ཕྱོགས་ལྷུང་དང་ཕྱོགས་རིས་ཟེར་ཡ་དེ་ནི་ལས་བྱེད་པ་ཡིན་ནའི་འགོ་ཁྲིད་ཅིག་ཡིན་པའི་ཆ་ནས་འདི་ལྟ་ནས་ག་སོ་འདི་བྱས་པ་ཡིན་ན་རང་ཉིད་ཉོ་ཆ་ཟེར་ཡ་གི་ད་སོ་སོ་སོའི་ལག་ཆ་བཟོས་པ་བཟོ་ཅིག་ཡིན་དུས་འདི་དུས་ནམ་ཡང་ག་པར་ཐུག་གི་ཡོད་ནའི་འདི་སྣོམ་གྱི་ཡོད་མ་རེད། མིའི་ཕྱི་ལོགས་མིའི་གི་ལྟ་སྟངས་ག་རེ་ཡོད་དང་མེད་འདི་གནས་ཚུལ་ཐ་དད་རེད། སོ་སོའི་ངོས་ནས་ལས་འབྲས་དཔང་པོ་དང་བླ་མ་དཀོན་མཆོག་བྱས་ནས་ཕྱོགས་ལྷུང་མ་ཡོང་བ་ཅིག་འདི་དགོས་ཡ་འདི་གལ་ཆེན་པོ་རེད། ད་ག་ནང་བཞིན་གྱི་དབུ་ཁྲིད་ཟེར་སྒང་ལ་བསྡད་པའི་སྒང་དེ་ལོ་རྒྱུས་གང་དང་ཅི་ལ་ཡང་ གཅིག་འདྲ་མི་འདྲ་གོ་བའི་སྐབས་ལ་ལམ་སང་རེད་དང་མ་རེད་ཟེར་གསུང་མ་དགོས་པ་བྱས་ནས་བརྟག་དཔྱད་དང་ཞིབ་འཇུག་གནང་ཡ་དེ་ཞེ་པོ་ཅིག་གནད་འགག་ཆེན་པོ་རེད། དེ་མ་གནང་བ་བྱས་ཨ་མཆོག་འདྲ་པོ་གནང་ན་སྐབས་རེ་ཁྲེལ་ཆ་བྱས་མི་དཀྱུས་མ་གཅིག་གིས་ཅིག་བྱས་པ་ནོར་འཁྲུལ་བཏང་པ་དང་སྒང་ལ་བཞུགས་མཁན་གྱིས་ནོར་འཁྲུལ་བཏང་པ་དེ་གཉིས་བར་ལ་ཁྱད་པར་ཆེན་པོ་ཡོད་སུ་ཡོད་དུས་སྒང་ལ་བཞུགས་མཁན་རྗེས་མ་མ་འོངས་རྣམ་པ་ཚོ་དེ་ཡིན་དུས་དེ་མ་ག་ཚོད་ཡིན་གཅིག་མིན་གཅིག་ཐུགས་གཟབ་གནང་དགོས་ཡ་གཅིག་རེད་ལ། དེ་ལས་ད་ག་ནང་བཞིན་བྱས་ནས་གནས་ཚུལ་གང་དང་གཅིག་ལ་ཡང་དཔེར་ན་སོ་སོ་དང་དཔེར་ན་ང་རང་བྱས་ན་ང་རང་དང་བློ་མཐུན་པ་ང་རང་དང་བསམ་ཚུལ་མཐུན་པ་འདི་གའི་སྤྲུལ་སྐུ་གི་བསམ་ཚུལ་ཟེར་བ་ཅིག་མ་ཡིན་པ་བྱས་ཕྱོགས་གཞན་གྱི་གནས་ཚུལ་དེ་ཡིན་གཅིག་མིན་གཅིག་ཤེས་པ་གནང་དེ་ནི་ཕར་བསྡུར་ནས་ཨ་ནི་ཐག་གཅོད་ཐུབ་པ་ཡིན་ན་གལ་ཆེན་པོ་རེད། གཞན་ཡང་སོ་སོའི་བློ་དང་མཐུན་པ་སོ་སོའི་ཕྱོགས་གཏོགས་ཡིན་པ་འདི་གའི་གཅིག་སྒང་ལ་ཕྱོགས་སུ་ལྷུང་ཕྱིན་པ་ཡིན་ན་རྗེས་མ་གཅིག་ཕྱག་ལས་གནང་ཡ་དེ་ཁོ་ཏག་ཏག་ཅིག་གནད་ལ་འཁེལ་པོ་ཡོང་ཡ་དེ་ཁག་པོ་ཞེ་དྲག་འདུག་ཟེར་ནས་རེད། ཨ་ནི་སྒང་ལ་ཕེབས་དུས་ཙམ་པ་ག་ཚོད་དབུ་ཁྲིད་ཚོས་ཁོག་པ་ཆེན་པོ་གནང་དགོས་རེད། གནང་ཡ་དེ་གལ་ཆེན་པོ་རེད། གང་ཡིན་ཟེར་ན་མི་སྒང་ལ་བསྡད་ཡོང་དུས་ཁ་ཤས་ཀྱི་མི་བསམ་ཚུལ་འདྲ་མི་འདྲ་རེད། མཐོང་སྣང་འདྲ་མི་འདྲ་ཡོང་གི་རེད། དེ་ཡོང་དུས་ཁོག་པ་ཆེན་པོ་མ་གནང་ན་ལམ་སང་སོ་སོའི་རང་སེམས་ཅིག་བློ་ཕམ་ཡ་དང་སེམས་ཤུགས་ཆག་ཡ་སོ་སོ་འདྲ་དང་ཡང་དེ་འདྲ་གི་ཐལ་ཆ་ཆེན་པོ་ཡོད་རེད། དེ་འདྲ་ཡོང་དུས་མ་འོངས་པའི་ང་ཚོ་རྣམ་པ་ཚོ་ད་མ་འོངས་བོད་ཀྱི་སོན་རྩ་ཟེར་གྱི་ཡོད་རེད། སོན་རྩ་དེ་སོན་དེ་སྤུས་དག་པོ་ཅིག་དགོས་ཀྱི་རེད་མ་གཏོགས་སོན་དེ་སོན་རུལ་བ་སོན་ཧམ་པ་རྒྱབ་འཇོག་སོན་སྐམ་པ་སོན་ཚིག་བསྡད་པའི་བཟོ་འདྲ་དེ་འདྲ་ཆགས་པ་ཡིན་ན་ཨ་ནི་ཕན་ཐོགས་མ་བྱུང་བ་རེད། ཁོ་འབྲས་བུ་ཡག་པོ་ཡོང་ཡག་ཡོད་མ་རེད། དེ་ཡིན་དུས་ཡིན་གཅིག་མིན་གཅིག་འདི་འདྲ་གི་ཐོག་ལ་ཁ་ཚོར་ཅིག་གལ་ཆེན་པོ་ཞེ་དྲག་རེད། སོ་སོའི་དབུ་ཁྲིད་བྱས་ནས་ཡར་སྒང་ལ་ཕེབས་པའི་སྐབས་དུས་དེ་སྤྱིར་བཏང་མི་སོ་སོའི་ཤེས་ཡོན་དང་འཇོན་ཐང་ལ་ཞེ་དྲག་རག་ལས་པ་རེད། ད་ག་ནང་བཞིན་དེ་དང་ཆབས་ཅིག་ལ་གཙོ་བོ་དེ་སོ་སོའི་རིན་ཐང་དེ་སོ་སོས་བཟོ་དགོས་རེད། མ་གཏོགས་དེ་རིན་ཐང་དེ་ཕྱི་ལོགས་ལ་ཉོ་ཡ་དང་གི་ཡོད་མ་རེད་པ། དེ་དུས་སོ་སོ་ལ་མཐོང་སླེབས་དགོས་ཀྱི་འདུག་ན་སོ་སོའི་སྤྱོད་པ་ཐོག་ལ་ནས་བསམ་བློ་བཏང་སྟངས་ཐོག་ལ་ནས་ག་རེ་ཐོག་ལ་ནས་མ་འཆུག་པ་ཅིག་བྱས་ནས་རིན་ཐང་གཞན་གྱིས་ཕབ་དགོས་ཀྱི་རེད་མ་གཏོགས་སོ་སོས་རང་གིས་རང་བཀྱག་ནས་རིན་ཐང་སླེབས་ཡ་དེ་ཁུངས་འཁྱོལ་ཡ་གང་ཡང་ཡོད་མ་རེད། གནས་སྐབས་གནས་སྐབས་ཙམ་མ་གཏོགས། དེ་ཡིན་དུས་འདི་ཐུགས་ལ་བཞག་རོགས་གནང་ཟེར་ཏེ་འདུག་བྱས་ནས་ཞུ་ཡ་ཡིན། ད་ག་ནང་བཞིན་བྱས་ནས་ད་ང་ཚོ་བོད་རིགས་ཚང་མ་ལོ། ང་ཚོ་ལོ་རྒྱུས་ཐོག་ལ་བཤད་པ་ཡིན་ན་ཕ་སྤྲེའུ་བྱང་ཆུབ་སེམས་དཔའ་དང་མ་བྲག་སྲིན་མོ་གཉིས་ནས་འདུག་སེ་མར་ཆད་བཞག་པའི་ང་ཚོ་གཅིག་པ་ཡིན་ཟེར་གསུངས་པ་རེད། དོན་ལ་ད་ག་རང་ཆགས་བསྡད་ཡོད་རེད། རྒྱ་མིས་བོད་རིགས་སྤུན་ཟླ་ཟེར་ཡ་འདི་དང་ང་ཚོའི་བོད་རིགས་སྤུན་ཟླ་ཟེར་ཡ་འདི་ནི་གནམ་ས་གི་ཧེ་བག་འདུག་ཟེར། རྒྱ་མི་ཡིས་འདི་ཆབ་སྲིད་ཀྱི་དགོས་མཁོ་ཐོག་ནས་བོད་རིགས་སྤུན་ཟླ་བཤད་བསྡད་རེད། ང་ཚོའི་འདི་གང་ལྟར་བོད་ཆོལ་ཁ་གསུམ་གྱི་ཁྱོན་ལ་གནས་པའི་ལུས་ཀྱི་ཤ་ཁྲག་འདི་གང་ལྟར་ཕ་སྤྲེའུ་བྱང་ཆུབ་སེམས་དཔའ་དང་མ་བྲག་སྲིན་མོ་གཉིས་དེ་ལས་ཆད་པའི་དེ་གང་ལྟར་དེ་འདྲ་ཡིན་དུས་ང་ཚོ་ཚང་མ་ལ་གཅིག་ཕན་གཅིག་གྲོགས་བྱེད་ཡ་དང་ཕན་ཚུན་ཚང་མ་ལ་འཆམ་པོ་དང་མཉམ་མཐུན་བྱེད་ཡ་དེ་གལ་ཆེན་པོ་རེད། གཙོ་གཅིག་ནི་ང་ཚོ་སྟོན་པ་གཅིག་གི་རྗེས་འཇུག་རེད། བླ་མ་རྒྱལ་བ་རིན་པོ་ཆེ་གི་འོག་ལ་གསུང་ཆོས་མ་ཞུས་པ་སུ་གཅིག་མེད་པ་ཡིན་དུས་བླ་མ་རྒྱལ་བ་རིན་པོ་ཆེ་རེད། ཨ་ནི་མི་རིགས་ཤ་ཁྲག་གཅིག་གྱུར་བྱས་ནས་འདུག་སེ་རེད། ད་དངོས་ཡོད་གནས་སྟངས་ཀྱི་ཐོག་ལ་ཆ་བཞག་ཡོད་ན་ད་ལྟ་ག་རེ་ཟེར་རེད། ང་ཚོ་རྩ་བའི་ཆོལ་ཁ་གསུམ་ཟེར་ཡོད་རེད་དེ། ཕར་ཚུར་ཞེ་པོ་ཅིག་མི་རིགས་ཕར་ཚུར་ཆང་ས་བརྒྱབ་ནས་འདི་འདྲ་ཅིག་འདྲེས་བསྡད་པ་དེ་ཤུགས་ཆེ་མེད་འགྲོ། ང་རང་ལྟ་སྟངས་བྱས་པ་ཡིན་ན། སྔར་ཡང་དེ་འདྲ་མ་བྱུང་བ་ཞིག་གང་ཡང་མ་རེད། ད་ང་རང་ཚོས་སོ་སོ་སོའི་འདུག་སེ་སྣང་བ་དག་བསྡད་པ་ཞིག་རེད། སྣང་བ་དག་བསྡད་པ་ཞིག་འདུག་སེ་རེད་དེ། དཔེར་ན་ང་རང་རང་གིས་འདི་ལ་ཕྲ་ལ་ཕྲན་བུ་བཤད་པ་འདི་ལ་ཆ་བཞག་པ་ཡིན་ན། དཔེར་ན་སྟོད་མངའ་རིས་ཁུལ་ལ་ཆ་བཞག་པ་ཡིན་ན། བར་ལམ་གཅིག་ནས་ཆུ་བྱི་རྒྱ་དམག་ཟེར་ཏེ་དེའི་གནས་ཚུལ་སྐབས་ནས་བྱས་ནས། དིང་རིའི་དམག་སྒར་དེ་ཁམས་ཁོངས་ལ་མར་ཕྱིན་ནས་མ་གི་རྒྱ་མི་མར་མཐར་སྐྲོད་བཏང་ཡག་ཆེད་དུ་མར་ཕྱིན་པ་ནས་བཟུང་། ད་ལྟ་སྐབས་གཅིག་ལ་དིང་རི་ཁུལ་ལ་ཡོད་པའི་བུད་མེད་ཧ་ལམ་མང་ཆེ་དེ་ཁམས་མོ་ཤ་སྟག་ཆགས། ཁྱོ་ག་དེ་དིང་རི་དམག་མི་བྱས་ནས་ཁམས་རྗེས་མ་ཡར་སྤོས་ཡོང་དུས་དིང་རི་ཁུལ་སྐྱེ་དམན་མང་བ་དེ་ད་གང་ལྟར་དེ་ལས་ཁམས་མོ་ཤ་སྟག་ཆགས་ཡོད་རེད། དེ་ཡིན་དུས་ཙམ་པ་དེ་འདྲས་ཀྱི་ཐོག་ལས་འདྲེས་བསྡད་པ་ཅིག་ཡོད་རེད་པ། ལྷ་ས་ལ་ཆ་བཞག་པ་ཡིན་ན་ཐ་ན་བ་ནག་ཤོད་ཟེར་ཏེ། ད་ང་ཚོ་རྡ་རམ་ས་ལ་ལ་ཆ་བཞག་པ་ཡིན་ན་མེག་ལོར་གྷན་ཇི་དང་ཕོ་སོ་ཁང་ཕོ་གསར་ཕོ་གསར་དེ་ནང་བཞིན་བྱས་ནས་ས་ཁུལ་གཅིག་ལ་བ་ནག་ཤོད་ཟེར་དེ་རྒྱ་རྒྱུད་དེ་ལྷ་ས་དང་སྐྱེ་དམན་མང་ཆེ་ལྷ་ས་བྱས། ཡང་ཁྱོ་ག་ཁམས་པ་ཤ་སྟག་ཆགས་ཏེ་ས་ཁུལ་ཤུགས་ཆེ་ཤོས་དེ་འདྲས་ཆགས་ཏེ། དེ་ནི་སྟོད་ཁུལ་ལ་ཆ་བཞག་པ་ཡིན་ན་སྟོད་འབའ་པ་འབའ་པ་ཟེར་དང་སྟོད་འབའ་པ་ཟེར་དེ་ཨ་ནི་ཁམས་འབའ་པ་ནས་ཡར་འདུག་འབྲོག་པ་ལ་སོགས་པ་འདུག་ཡར་ཚུད་བཞག་པ་བྱས་ནས་དེ་ཡིན་པ་དང་། དེ་སྣེ་ནང་ངོས་ལ་ཆ་བཞག་པ་ཡིན་ན་ཨ་ནི་ཕལ་ཆེར་ཁྱོ་ག་མང་པོ་ཅིག་ད་གང་དག་ཅིག་ལི་ཐང་པ་དང་ཆང་འདྲེན་པ་བྲག་གཡབ་པ་དེ་འདྲ་ལ་སོགས་པ་ཁྱོ་ག་ཕལ་ཆེར་དེ་སྐྱེ་དམན་མང་ཆེ་སྟོད་པ་ཆགས་དེ་འདྲ་ཆགས་ཡོད། ད་དུས་དེ་རིང་ཁ་སང་ང་ཚོ་ཆ་བཞག་པ་ཡིན་ན་བཙན་བྱོལ་ནང་ལོགས་ཆ་བཞག་པ་ཡིན་ན་དེ་ལས་ཕལ་ཆེར་མང་ག་རེད། རེ་རེ་བྱས་ནས་ཞིབ་འཇུག་ཅིག་གནང་པ་ཡིན་ན་དེ་འདྲ་ཡོང་དུས་ང་ཚོ་ཚང་མ་ལ་མ་མཐུན་པའི་དང་བྱེད་དགོས་ཡ་རྒྱུ་མཚན་གང་ཡང་མི་འདུག་བ། རྒྱ་མི་ལ་ཐུག་དུས་དེ་འདྲའི་ཁ་ཅིག་གིས་དེ་འདྲའི་རྩོད་པ་བརྒྱབ་བསྡད་མཁན་དང་ང་རང་ཚོ་ནང་ཁུལ་ལ་ཕར་ཚུར་བཤད་རེས་བཏང་དགོས་བྱུང་ན་ཕལ་ཆེར་གཉིད་སད་བསྡད་པ་འདྲ་པོ་དེ་འདྲ་ཡོང་གི་འདུག་སྟེ། ཁ་ཕར་ལོག་ནས་ཅིག་བཤད་ཡ་དེ་ལ་ཞེ་དྲག་ཞེ་དྲག་གོ་ཡ་ཚོར་ཡ་མེད་དེ་འདྲ་ཡོང་གི་འདུག་ང་དེ་འདྲ་མིན་པ་ཅིག་ཚང་མ་ལོག་གང་ལྟར་འཆམ་པོ་དང་འདི་དགོས་ཀྱི་འདུག་ང་རང་ཚོ་གཅིག་བོད་པ་མི་རིགས་དེ་རྩ་མེད་བཟོ་དགོས་ཀྱི་ཡོད་ན། ཨ་ནི་བོད་མིའི་ཆིག་སྒྲིལ་དེ་གཏོར་ རྩ་མེད་བཟོ་དགོས་རེད། དེ་ནི་དེ་ཡིན་དུས་ཙམ་པ་དེ་གི་ཐོག་ལ་ང་ཚོ་ཡིན་གཅིག་མིན་གཅིག་དགོངས་པ་བཞེས་དགོས་ཀྱི་འདུག་དམ་ཚིག་མཐུན་པོ་ཅིག་དགོས་ཀྱི་རེད། ང་ཚོ་འཆམ་པོ་དེ་ཚོ་གནས་ཐུབ་པའི་འདི་སྐོར་དགོས་ཀྱི་འདུག་རེད། དེ་ནས་ཁ་སང་ད་ངས་དེ་ཞོར་ལ་དཔེ་སྟོན་བཟོས་ཏེ་ཞུས་པ་ཡིན་ན། ཁ་སང་ང་རང་ཊི་ཝི་འདུག་ཟེར་ནས་མཚམས་མཚམས་དེ་འདྲ་རྒྱ་གར་གྱི་ནཱ་ཊག་དེ་འདྲ་ལྟ་གི་ཡོད། དེ་འདྲ་ཐེངས་གཅིག་ལྟ་བསྡད་པའི་ཁ་ཐུག་དེ་རྒན་ལགས་གཅིག་གིས་སློབ་ཕྲུག་ཚོ་ལ་མར་བཀའ་སློབ་འདུག་སེ་གནང་གནང་། དེང་སང་ཨ་ནི་ཆབ་སྲིད་པ་དང་ང་ཚོ་རྒྱ་གར་གྱི་ནེ་ཏ་དེ་ཚོས་ཨ་ནི་གང་ལྟར་ཕྱི་ཕར་ཚུར་གཅིག་གཅིག་འཛིང་བསྡད་པའི་བཟོ་འདྲ་བྱས་ནས། ཨ་ནི་ནང་ཁུལ་གཅིག་གཅིག་ལ་སྐྱོན་འཛུགས་དམའ་འབེབས་དང་སྡུག་ཅག་འདི་བྱེད་ཀྱི་འདུག་ཟེར་ཏེ་དེ་འདྲ་ཅིག་མར་འདི་ལོས། དེ་ནས་སློབ་ཕྲུག་གཅིག་གིས་ཁོ་རང་གོ་ནོར་ལ་གོ་བ་ལེན་སྟངས་དེ་ད་མི་སོ་སོའི་བསམ་བློ་མཐོ་དམན་གྱི་ཐོག་ནས་གོ་བ་ལེན་སྟངས་ཡོང་གི་འདུག་སློབ་ཕྲུག་དེ་གིས་ཡར་དྲི་བ་ཞུས་འདི་ཞུས་བསམ་འཆར་ཅིག་ག་རེ་ཞུས་ཟེར་ཙང་། དེ་ཚོ་རྒན་ལགས་ཀྱིས་ད་ལྟ་ཕྱི་ང་ཚོ་ནེ་ཏ་དེ་གས་དེ་ཕྱི་འཛིང་བསྡད་པའི་བཟོ་འདྲ་བྱེད་ཀྱི་འདུག་གསུངས་པ་ནང་བཞིན་རེད། ང་རང་སློབ་གྲྭ་སྔོན་མ་འགྲོ་དུས་ཙམ་པ་ཨ་ནི་ལམ་ཁ་ལ་ཡར་སྤང་བྱི་དེ་འདྲ་མང་པོ་སོ་རྒྱག་མཁན་དང་རྨོ་མཁན་དེ་རྗེས་འདེད་བྱེད་མཁན་དེ་འདྲ་མང་པོ་ཡོང་དཀའ་ངལ་བཟོ་གི་ཡོད། དེང་སང་ད་ཕྱི་གི་དེ་རྨོ་མཁན་དང་སོ་རྒྱག་མཁན་དེ་འདྲ་ཉུང་རུ་ཕྱིན་ཤག་ཟེར་ཏེ་སྤུ་གུ་དེ་གིས་ཡར་དེ་ལབ་སོང་། དེ་ལབ་དུས་ཡང་རྒན་ལགས་དེ་གིས་དེང་སང་ཕྱི་གི་ཚབ་དེ་མི་གིས་བྱེད་ཀྱི་ཡོད་རེད། དེ་ཡིན་དུས་ཕྱིའི་ལས་ཀ་དེ་བརླག་རེད། ཕྱིའི་ལས་ཀ་ཤོར་ནས་ད་དེ་བྱེད་ཀྱི་ཡོད་མ་རེད་ཟེར་དེ་ཟེར། དེ་ནང་བཞིན་བྱས་ནས་ང་རང་ཚོ་བོད་པ་ནང་ཁུལ་ལ་སྤྱི་ཡོངས་ཀྱི་ཆ་ནས་ཨང་ཀི་དང་པོ་རེད། དེ་ཡིན་ནའི་ཁག་ཅིག་གི་བསམ་བློ་མ་འཁོར་བ་ཡིན་ནའི་རེད། ཆེད་དུ་མངགས་པ་ཡིན་ནའི་རེད། གཞན་གྱི་བེད་སྤྱོད་འོག་ལ་ཚུད་པ་ཡིན་ནའི་རེད། གང་ལྟར་ཅིག་འདྲ་མི་འདྲ་བཤད་བསྡད་ཀྱི་འདུག་དེ་འདྲས་འདི་ཚོ་རིགས་ལ་ང་ཚོ་ཡིན་གཅིག་མིན་གཅིག་ཐུགས་སྣང་གནང་ནས་གནང་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་འདུག་དང་། མཐུན་སྒྲིལ་ཟེར་ཡ་དེ་མེད་པ་ཡིན་ན་ད་གང་ལྟར་ཡར་རྒྱས་འགྲོ་ཡ་དེ་ཡར་རྒྱས་ཀྱི་འགོག་རྐྱེན་བཟོ་མཁན་དེ་མཐུན་སྒྲིལ་ཐོག་མེད་ན་དེའི་ཐོག་ལ་བཟོ་དགོས་རེད་བ། དེ་འདྲ་ཡིན་དུས་རྣམ་པ་ཚོས་ངས་མཐའ་མའི་འབོད་སྐུལ་ཞུ་ཡ་དེ་ལ་ད་དེ་ཚོའི་ཐོག་ལ་ཡིན་གཅིག་མིན་གཅིག་ག་ཚོད་ད་ཐུགས་སྣང་ཟབ་བཞེས་གནང་ནས་མ་འོངས་པའི་ང་བོད་ལ་སྔོན་མ་80་ཐམ་པ་ལོ་ལ་ལྟ་སྐོར་འགྲོ་དུས་ཕ་གིའི་མི་རྒན་པ་ཅིག་ང་ཟུར་དུ་ལྷ་ས་ཡར་མཇལ། ཁོང་གིས་ངའི་ལག་པ་དེ་ནས་འཇུས་ནས་བོད་འདི་ཁྱེད་རང་ཚོའི་ཡིན། བོད་འདི་ངའི་ཡང་ཡིན། མཐར་ཐུག་ན་བོད་འདི་ཁྱེད་རང་ཕྱག་ལ་ཡོད། ང་དེ་གསུངས་བྱུང་། དེ་གསུངས་དུས་ངས་ཁོ་རང་ལ་ཕར་བཀའ་འདྲི་ཞུས་པས། མཐར་ཐུག་ན་ངའི་ལག་པ་ལ་ཡོད་གསུངས་ཡ་དེ་ག་རེ་གསུངས་རེད་ཟེར་ཏེ། དེ་གསུངས་དུས་ཨ་ནི་ཁོང་དེ་གསུངས་དུས་ད་ང་ལོ་ཁ་ཤས་ཀྱི་མི་རེད། མི་ཚེ་ཉི་མ་ལ་རྒས་ཀྱི་མི་རེད། མི་ཚེ་རྫོགས་འགྲོ་གི་འདུག་ད་ང་ཚོའི་མི་ཚེ་སྐབས་ལ་ད་གེགས་ཡོང་ཡ་མི་འདུག་ད་ཁྱེད་རང་ཚོ་ལོ་གཞོན་གཞོན་རེད། དེ་འདྲ་ཡིན་དུས་ངས་བོད་འདི་ཁྱེད་རང་གི་རེད། བོད་འདི་ངའི་རེད། མཐར་ཐུག་ན་བོད་འདི་ཁྱེད་རང་ཕྱག་ལ་ཡོད་རེད་ཟེར་ཡ་དེ་ལོ་གཞོན་གཞོན་ཡིན་པའི་ཆ་ནས་ཨ་ནི་ཕར་འབོད་སྐུལ་ཞུ་གི་ཡོད་གསུངས་འདུག་དེ་གསུངས་པ་ནང་བཞིན་དུ་ད་རིང་ངས་དེ་གོ་སྐབས་དེ་བྱས་ནས་ད་ང་ཚོ་མི་ཚེ་དེ་ག་ལེ་ག་ལེ་ག་ལེ་བྱས་ནས་ཉི་མ་ལ་རྒས་ཟེར་དེ་རྫོགས་འགྲོ་གི་རེད་པ། དེ་དུས་རྣམ་པ་ཚོ་ལོ་གཞོན་གཞོན་བྱས་ནས་ད་ལྟ་ཕྱིའི་གི་ཤེས་ཡོན་དེ་ནི་ད་ཞུ་དགོས་ཡ་ཡོད་མ་རེད། ཚང་མ་ལ་ཆ་རྐྱེན་ཚང་མ་ཚང་བསྡད་པ་ཅིག་ཡོད་དུས་རྣམ་པ་ཚོ་ལ་ཡ་ངས་དཔེ་དེ་རྣམ་པ་ཚོ་ལ་ཕར་ག་ཚོད་བོད་དེ་ཁྱེད་རང་ཚོའི་རེད། བོད་དེ་ངའི་ཡང་རེད། མཐར་ཐུག་ན་རྣམ་པ་ཚོའི་ཕྱག་ལ་ཡོད་ཟེར་ཏེ་རེ་སྐུལ་ཞུས་པ་དང་སྦྲགས་ནས་ཚང་མ་ཚོས་དེ་རེ་སྐུལ་ཞུས་པ་དེ་ཀོ་ཐག་མ་ལུས་པ་ཅིག་མཇུག་སྐྱོང་ཡག་པོ་ཞིག་གནང་རོགས་གནང་ཟེར་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་གོང་ལ།